བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ཡིག་འཇམ་པའི་དབྱངས་ཀྱི་ཞལ་ལུང་ཞེས་བྱ་བ། མཁྱེན་པའི་འགྲེལ་པ་རྒྱལ་བའི་དགོངས་གསལ་མཐའ་ཡས་སྐྱེ་དགུའི་རེ་བ་ཀུན་སྐོང་ཞེས་བྱ་བ་བཞུགས་སོ། དེ་ལ་བྱང་ཆུབ་ལམ་གྱི་རིམ་པ་འཇམ་པའི་དབྱངས་ཀྱི་ཞལ་ལུང་ཞེས་པའི་གཞུང་འདི་འཆད་པ་ལ་ཐོག་མར་དགེ་བ་ཀླད་ཀྱི་དོན་དང་། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་བཅས་ས་བཅད་གསུམ་དུ་ཕྱེ་བའི་དང་པོ་ལ་མཆོད་པར་བརྗོད་པ་དང་རྩོམ་པར་དམ་བཅའ་བ་གཉིས། མཆོད་པར་བརྗོད་པ། མཆོད་པར་བརྗོད་པ་འདི་ལ་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ལ་མཆོད་པར་བརྗོད་པ་དང་། དེ་བཞིན་ཀླུ་སྒྲུབ་དང་ཐོགས་མེད་གཉིས་ལ་མཆོད་པར་བརྗོད་པ། ཇོ་བོ་རྗེ་ལྷ་གཅིག་བདུད་འབུམ་ཀ་ར་ལ་མཆོད་པར་བརྗོད་པ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་མཆོད་པར་བརྗོད་པ། གོང་ས་ལྔ་པ་ཆེན་པོ་རང་ཉིད་ཀྱིས་ལམ་གྱི་རིམ་པའི་ཉམས་ཁྲིད་ཀྱི་རྒྱུན་གསན་ཡུལ་འཁོན་སྟོན་དཔལ་འབྱོར་ལྷུན་གྲུབ་ལ་མཆོད་པར་བརྗོད་པ་རྣམས་ཡོད་པ་ལས། ཐོག་མར་སྟོན་པ་བཅོམ་ལྡན་འདས་ལ་མཆོད་པར་བརྗོད་པའི་ཚུལ་ནི། ཐབས་དང་ཤེས་རབ་ཟུང་དུ་འཇུག་པའི་ཚོགས་གཉིས་བདག་པོའི་མ་མ་ལས། ལེགས་འཁྲུངས་མཐོང་ན་མི་མཐུན་མེད་པའི། མཚན་དཔེའི་ཡལ་འདབ་རབ་རྒྱས་རྩེར། རྣམ་པ་ཐམས་ཅད་མཁྱེན་པར་བྱེད་པའི། བླ་མེད་རོ་བརྒྱའི་འབྲས་སྨིན་པ། འགྲོ་བའི་བླ་མ་ཉི་མའི་གཉེན་གྱུར། ཡོངས་འདུས་དབང་པོས་དགེ་ལེགས་སྩོལ། ཞེས་ཤོ་ལོ་ཀ་དེ་ཡིས་བསྟན་པའི་བདག་པོ་སྟོན་པ་ཐུབ་པའི་དབང་པོ་འགྲོ་བའི་བླ་མ་ཉི་མའི་གཉེན་དུ་གྱུར་པ་དེ་ཉིད་འཕགས་སེམས་ཀྱི་ཞིང་ཡོངས་འདུས་གཟུགས་སུ་བཀོད་ནས་ཡོན་ཏན་བརྗོད་པས། དེ་ལ་ཡོན་ཏན་ཅི་ལྟ་བུ་ཞིག་ཡོད་ཅེ་ན། འགྲོ་བའི་བླ་མ་ཞེས་པ་འདི་ཕྲིན་ལས་ལ་སྦྱར་ནས་སྐུ་གསུང་ཐུགས་ཀྱི་ཡོན་ཏན་མཐར་ཐུག་པ་རང་དོན་ཆོས་སྐུ་དང་གཞན་དོན་གཟུགས་སྐུ་སྟེ། ཆོས་གཟུགས་ཀྱི་སྐུ་གཉིས་ལྡན་པའི་སྐྱབས་གནས་མཐར་ཐུག་དེའི་ཕྲིན་ལས་འབད་མེད་ལྷུན་གྲུབ་ཀྱི་སྒོ་ནས་སེམས་ཅན་གྱི་དོན་མཛད་པས་འགྲོ་བའི་བླ་མ་ཞེས། འགྲོ་བ་ཡོངས་ཀྱི་ཁམས་དང་མོས་པ་དང་འཚམས་པའི་ཕྲིན་ལས་གོང་ན་མེད་པ་འཇུག་པར་ནུས་པ་སྟེ། རྣམ་པ་ཐམས་ཅད་མཁྱེན་པར་མཛད་པའི་ཐུགས་ཆོས་སྐུའི་ཡོན་ཏན་མངོན་དུ་མཛད་པ་ལས་བྱུང་བའི། ཇི་ལྟ་ཇི་སྙེད་པའི་རྣམ་པ་ཐམས་ཅད་མ་ལུས་པ་མཁྱེན་པར་བྱེད་པའི་ཐུགས་ཆོས་སྐུ་སྟེ། རོ་བརྒྱའི་འབྲས་བུ་སྨིན་པའི་ཡོངས་འདུས་དབང་པོའི་གཟུགས་སུ་བཀོད་དེ། གང་ལ་ལྡན་པའི་སྐུ་མཐོང་ན་མི་མཐུན་པ་མེད་པའི་མཚན་དཔེའི་ཡལ་འདབ་ཡོངས་སུ་རྒྱས་པའི་རྩེ་མོར་མངོན་པ་དང་། ཡང་ན་ཡེ་ཤེས་ཆོས་སྐུ་དེ་དང་ངོ་བོ་དབྱེར་མེད་པའི་གཟུགས་ཀྱི་སྐུ་མཚན་དང་དཔེ་བྱད་ཀྱིས་བརྒྱན་པ། མཐོང་ན་མི་མཐུན་པ་མེད་པའི་གཞན་དོན་གཟུགས་སྐུ་མཐར་ཐུག་པ་དང་ལྡན་ཞིང་། དེ་ལྟ་བུའི་རང་དོན་ཆོས་སྐུ་དང་གཞན་དོན་གཟུགས་སྐུ་ཞེས་ཡོན་ཏན་དཔག་ཏུ་མེད་པའི་སྐུ་གཉིས་དང་ལྡན་པ་དེ་འགྱུར་མེད་རྟག་པ་རང་བྱུང་གི་ཚུལ་དུ་ལྡན་པ་ཞིག་གམ། རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་ཞིག་ཡིན་ཞེ་ན། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་ཁོ་ན་ཡིན་པ་དང་། དེ་ཡང་ལམ་བསྒོམ་པའི་མཐུ་ལ་བརྟེན་ནས་བྱུང་བའི་ཐབས་ཤེས་ཟུང་དུ་འཇུག་པའི་ཟླ་བའི་མ་མ་སྟེ། རྒྱ་མཚོ་ལས་འཁྲུངས་པའི་བསམ་པའི་རེ་བ་སྐོང་བར་བྱེད་པའི་དཔག་བསམ་གྱི་ཤིང་ཡོངས་འདུས་དབང་པོའི་ཡལ་འདབ་རབ་ཏུ་རྒྱས་ཤིང་། རོ་བརྒྱའི་འབྲས་བུ་སྨིན་པ་རྣམས་དཔེ་ལ་སྦྱར་ནས། རྒྱུ་ཕུན་སུམ་ཚོགས་པ་བྱང་ཆུབ་ཀྱི་སེམས་དང་། དེས་ཟིན་པའི་སྦྱིན་སོགས་ཐབས་ཀྱི་སྤྱོད་པ་དང་། ཤེས་རབ་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་གཉིས་ཡ་བྲལ་མ་ཡིན་པར་ཐབས་ཀྱིས་ཟིན་པའི་ཤེས་རབ་དང་། ཤེས་རབ་ཀྱིས་ཟིན་པའི་ཐབས་བཅས་ཟུང་དུ་འབྲེལ་ནས། རྣམ་མཁྱེན་བདེ་བླག་ཏུ་ཐོབ་ཕྱིར་ཚོགས་གཉིས་མཐའ་ཡས་པ་ལ་བསྐལ་པ་ནས་བསྐལ་པར་ཡུན་རིང་དུ་གོམས་འདྲིས་བསགས་ནས་རབ་ཏུ་གོམས་པའི་མཐུ་ལས། གཞན་དོན་གཟུགས་ཀྱི་སྐུ་མཐོང་ན་མི་མཐུན་པ་མེད་པ། ཚེ་དང་མཚན་དང་དཔེ་བྱད་ཀྱིས་བརྒྱན་པའི་སྐུ་ཅན། ཤ་རུས་གདོས་བཅས་ལྟ་བུ་མ་ཡིན་པ། རགས་པ་འདུས་བྱས་མ་ཡིན་པ། ཡེ་ཤེས་ཀྱི་རང་བཞིན། མདོར་ན་ཐུགས་དང་ངོ་བོ་དབྱེར་མེད་པ་ཞིག་ཡིན་ལ། རང་དོན་ཆོས་ཀྱི་སྐུ་ནི། ཇི་ལྟ་ཇི་སྙེད་མཁྱེན་པའི་ཡེ་ཤེས་གཅིག་གིས་ཆོས་ཐམས་ཅད་སྐྱུ་རུ་ར་ལག་མཐིལ་དུ་བཞག་པ་ལྟ་བུ་སྐད་ཅིག་གཅིག་ལ་མངོན་སུམ་དུ་མཁྱེན་པའི་ཐུགས་ཆོས་སྐུ་མཐར་ཐུག་པའི་སྐུ་གཉིས་ཀྱི་བདག་ཉིད་ཅན་ཡིན་པ་དང་། ཆེད་དུ་བྱ་བ་སེམས་ཅན་གྱི་དོན་དུ། དེ་ལྟ་བུའི་སྐུ་གཉིས་དང་སྐུ་གསུམ། སྐུ་བཞིའི་བདག་ཉིད་ཅན་གྱི་རྣམ་དབྱེ་སྣ་ཚོགས་མངའ་བའི་སྐུ་མངོན་དུ་མཛད་པ་ནི། ཐུགས་རྗེ་ཆེན་པོ་གཞན་དབང་ལས་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་ཕྲིན་ལས་20་ལྡན་ལ་སོགས་པའི་སྒོ་ནས་འགྲོ་བ་རྣམས་ཀྱི་དོན་གཡེལ་བ་མེད་པར་མཛད་པ་དང་། དོན་མཛད་ཚུལ་ཡང་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བ་ལས་ཇི་སྐད་གསུངས་པ་ལྟར། སངས་རྒྱས་ཀྱི་ཆོས་ལ་མངོན་མཐོ་དང་ངེས་ལེགས་སྒྲུབ་བྱེད་གཉིས་ཀྱི་ཁོངས་སུ་མ་འདུས་པ་མེད་ཅིང་། མངོན་མཐོ་སྒྲུབ་པ་ལ་འཚེ་བ་མེད་པའི་ཆོས་ལ་བརྟེན་དགོས་པས། རྒྱུ་དང་འབྲས་བུའི་ཚུལ་ལ་དད་པས་རྒྱུ་འབྲས་ཀྱི་རྟེན་འབྱུང་མཐོང་བའི་དད་པ་དང་། ངེས་ལེགས་སྒྲུབ་པ་ལ་བརྟེན་ནས་དག་པའི་རྟེན་འབྱུང་གི་དེ་ཁོ་ན་ཉིད་ཤེས་ནས། བདེན་འཛིན་གྱི་དངོས་གཉེན་བྱེད་དགོས་པས། མདོར་ན་དད་དང་ཤེས་རབ་བོ་ཞེས་མངོན་མཐོ་སྒྲུབ་པའི་དད་པ། ངེས་ལེགས་སྒྲུབ་པའི་ཤེས་རབ་ཀྱི་ཆོས་ཚུལ་དེ་གཉིས་ལེགས་པར་འདོམས་པ་ལ་མཁས་པས་འགྲོ་བའི་བླ་མར་གྱུར་པ། རྣམ་འདྲེན་ཤཱཀྱ་སེང་གེ་དེ་ལ་ཡིད་དང་བ་ཆེན་པོས་བསྟོད་པའི་སྒོ་ནས་དགེ་ལེགས་སྩོལ་བར་བསྐུལ་ཞིང་། དོན་འདི་དང་མཚུངས་པར་འཇམ་མགོན་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོས་བྱང་ཆུབ་ལམ་གྱི་རིམ་པའི་མཆོད་བརྗོད་དུ། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས། ཤཱཀྱའི་གཙོ་བོ་ཞེས་སོགས་གསུངས་པས། ཚིག་རྐང་དང་པོས་གོང་དུ་བཤད་པ་ལྟར་སངས་རྒྱས་ཀྱི་གོ་འཕང་དེ་ནི་རྒྱུ་ཕུན་སུམ་ཚོགས་པ་འབའ་ཞིག་ལས་བྱུང་བའི་རྒྱུ་འབྲས་རྟེན་འབྱུང་གི་སྐོར་བསྟན་པ་འདི་གནད་ཤིན་ཏུ་ཆེ། དེའི་གོ་བ་ལེགས་པོ་ཞིག་ཆགས་པ་ལ་བདེན་བཞིའི་རྣམ་གཞག་ཤེས་དགོས་པ་དང་། བདེན་བཞིའི་རྣམ་གཞག་ཤེས་ཕྱིན་པར་ངེས་པ་ལ་བདེན་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཀྱི་ཐོག་ནས་དབྱེ་བ་ཕྱེ་བའི་རྣམ་གཞག་ཤེས་དགོས་པ་ཡིན། དེ་ནས་རྐང་པ་གཉིས་པ་མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་ཞེས་པས། འགྲོ་བའི་རེ་བ་གནས་སྐབས་ཀྱི་བདེ་བ་དང་མཐར་ཐུག་གི་བདེ་བ་གང་ཡིན་ན་ཡང་རང་རང་གི་མཐུན་པའི་རྒྱུ་ཁོ་ན་ལ་བརྟེན་ནས་འོང་བས། དེ་རྣམས་སྒྲུབ་པའི་ཆེད་དུ་འཕྲལ་ཡུན་གྱི་འདོད་དོན་གང་ཡིན་པ་དེའི་འགལ་རྐྱེན་སེལ་ཞིང་། མཐུན་རྐྱེན་སྒྲུབ་པའི་རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ་ལས་ཇི་ལྟར་འོང་དགོས་པ་ རྣམས་གསུང་གི་འཕྲིན་ལས་ཀྱི་སྒོ་ནས་བསྟན་པར་མཛད་པས། སངས་རྒྱས་ལ་སྐུ་རྫུ་འཕྲུལ་གྱི་ཆོ་འཕྲུལ་དང་། གསུང་རྗེས་བསྟན་གྱི་ཆོ་འཕྲུལ། ཐུགས་ཀུན་ཏུ་བཟོད་པའི་ཆོ་འཕྲུལ་གྱིས་ཆོ་འཕྲུལ་རྣམ་པ་གསུམ་མངའ་བའི་ནང་ནས་གསུང་རྗེས་བསྟན་གྱི་ཆོ་འཕྲུལ་དེ་གཙོ་བོ་ཡིན་པ་མངོན་པ་མཛོད་དང་ཕ་རོལ་ཏུ་ཕྱིན་པའི་གཞུང་ལས་ཀྱང་གསུངས་ལ། ལྷག་པར་དུ་ཡང་མགོན་པོ་ཀླུ་སྒྲུབ་ཀྱིས་ཀྱང་གང་གིས་སྐྱེ་དང་འཇིག་པ་དག་ཚེ་འདི་ཡིས་ནི་སྤངས་གྱུར་པ། རྟེན་ཅིང་འབྲེལ་བར་འབྱུང་གསུངས་པས། ཐུབ་དབང་དེ་ལ་ཕྱག་འཚལ་ལོ། ཞེས་སོགས་རྟེན་འབྲེལ་ཕྲ་མོ་གསུངས་པའི་སྒོ་ནས་བསྟོད་པ་ལྟར། མགོན་པོ་ཀླུ་སྒྲུབ་ཀྱིས་ཐུབ་དབང་ལ་བསྟོད་པ་ཕལ་ཆེ་བ་རྟེན་འབྱུང་གི་དེ་ཁོ་ན་ཉིད་གསུངས་པ་རྒྱུ་མཚན་དུ་བྱས་ནས་བསྟོད་ཕྱག་མཛད་འདུག་པ་དང་། རྗེ་རིན་པོ་ཆེས་ཀྱང་མཛད་པ་ཀུན་ལས་གསུང་གི་ནི། མཛད་པ་མཆོག་ཡིན་དེ་ཡང་ནི། འདི་ཉིད་ཡིན་ཕྱིར་ཞེས་སོགས་ཀྱིས་གོང་གི་རྒྱུ་འབྲས་ཀྱི་རྟེན་འབྲེལ་ལས་ཀྱང་སྐབས་འདིར་རྟེན་འབྲེལ་ཕྲ་མོ་རྟེན་འབྱུང་གི་དེ་ཁོ་ན་ཉིད་གསུངས་པ་དེ་གསུང་གི་འཕྲིན་ལས་ཀྱི་གཙོ་བོར་གྱུར་ཚུལ་གསུངས། ཡང་མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་ཞེས་པའི་སེམས་ཅན་གྱི་གྲངས་མཐའ་ཡས་པ་གཅིག་པུར་མི་སྦྱར་བར། ཁམས་དང་མོས་པ་མཐའ་ཡས་པའི་འགྲོ་བ་སྣ་ཚོགས་པ་རང་རང་གི་རེ་བ་དང་རྗེས་སུ་མཐུན་པར་སྐོང་བའི་གསུང་ཞེས་སྦྱར་ན། རྒྱལ་བའི་ལུང་གིས་བསྟན་ཚུལ་མི་འདྲ་བ་ཡོད་པ་ཐད་ཀ་ཐད་ཀའི་ངེས་ཟིན་དུ་གང་ཟག་རྒྱུད་ཐ་དད་པ་ཞིག་ལ་གསུངས་པའི་སྲོལ་དུ་སྣང་བ་དེ་རྣམས་ལམ་གྱི་རིམ་པའི་གཞུང་དུ་སྐྱེས་བུ་གསུམ་གྱི་ལམ་དུ་བསྒྲིགས་ཏེ། སྟན་ཐོག་གཅིག་ལ་ཉམས་སུ་ལེན་ཚུལ་ལྡོག་འགྲེལ་ཤེས་པའི་གནད་གོ་རྒྱུ་ཡོད་དེ། སྟོན་པས་ཐེག་པ་མི་འདྲ་བ་གསུངས་པ་དེ་རྣམས་བློ་ཚོད་དམན་པའི་སྐབས་སུ་ཇི་ལྟར་གསུངས་པ་དེ་ལྟར་ཉམས་སུ་ལེན་དགོས་པ་ཞིག་དང་། བློ་ཚོད་ཅུང་ཟད་གོང་དུ་འཕེལ་བའི་སྐབས་སུ་ཇི་ལྟར་གསུངས་པ་དེ་ལྟར་ཉམས་ལེན་འོས་པ། བློ་ཚོད་མཆོག་ཏུ་གྱུར་པའི་གནས་སྐབས་ལ། ཇི་ལྟར་བསྟན་པ་དེ་ལྟར་ཉམས་ལེན་ནུས་པ་བཅས་བསམ་པ་དང་འདུན་པ་རྒྱ་ཆེ་ཆུང་དང་ཤེས་རབ་གཏིང་ཟབ་ལོས་སོགས་ཀྱི་དབང་གིས་རིམ་པ་མི་འདྲ་བ་གསུངས་པ་དེ་རྣམས་གང་ཟག་གཅིག་གིས་སྟན་ཐོག་གཅིག་ལ་ཉམས་ལེན་བྱ་རྒྱུ་ཡིན་ཚུལ་རྟོགས་ནུས་པ་ཡིན། དེས་ན་ཐེག་པ་ཆེ་ཆུང་གྲུབ་མཐའ་སྨྲ་བ་བཞི་བྱུང་བའི་ཁྱད་པར་དེ་རྣམས་བསམ་པའམ་འདུན་པ་རྒྱ་ཆེ་ཆུང་དང་ཤེས་རབ་གཏིང་ཟབ་ལོས་ཀྱི་ཆ་ནས་འཇོག་ཆོག་པར་སྙམ། སྟོན་པའི་ཤེས་རབ་ཀྱི་ཆ་ནས་མི་འདྲ་བ་གསུངས་པའི་དགོས་པ་དང་རྒྱུ་མཚན་ཡང་། ཡུལ་ལྟ་བའི་རྣམ་གཞག་མི་འདྲ་བ་དཔེར་ན། གང་ཟག་གི་བདག་མེད་རགས་པ་དང་ཆོས་ཀྱི་བདག་མེད་རགས་པ་ལྟ་བ་མཐར་ཐུག་མིན་ན་ཡང་། རང་རེའི་རྒྱུད་ཀྱི་ཆོས་རྣམས་བདེན་གྲུབ་ཏུ་འཛིན་པའི་བདེན་འཛིན་ལྷན་སྐྱེས་ཀྱི་སྒྲོ་བཏགས་ནས་ཕྱི་རོལ་དོན་དུ་གྲུབ་པ་སོགས་མིང་གང་འདྲ་བཏགས་མིན་ལ་མ་ལྟོས་པར་གཟུགས་སྒྲ་ལ་སོགས་པའི་ཆོས་རྣམས་ཀྱི་དོན་ཕྱི་ངོས་ནས་ཡོད་པ་ཞིག་སྣང་ལ། དེའི་ཐོག་ཏུ་རང་བཞིན་རང་འཛིན་རྟོག་པའི་ཞེན་གཞིར་དོན་གྱི་ངོས་ནས་ཡོད་པ་ཞིག་ཀྱང་འཆར་ཞིང་། འཛིན་ཚུལ་དེ་ལྷན་སྐྱེས་ཡིན་མིན་གང་ལྟར་ན་ཡང་བློ་ལ་དེ་འདྲ་འཆར་བས་དེ་འགོག་བྱེད་རྣམས་ཀྱང་མཐའ་གཅིག་ཏུ་འགལ་བ་ཡིན་མི་དགོས། དེ་བཞིན་རྟག་གཅིག་རང་དབང་བ་ཞིག་བློ་ལྷན་སྐྱེས་ལ་མི་འཆར་ཡང་། རང་རེའི་བློ་ལ་གློ་བུར་དུ་རྟག་པ་གཅིག་པུ་རང་རྐྱ་བ་ཞིག་འཆར་འོང་། དེས་ན་གང་ཟག་གཅིག་ལ་བདག་འཛིན་ཕྲ་རགས་མང་པོ་ཡོད་པས་དེ་རྣམས་འདུལ་ཐབས་ཉམས་ལེན་དུ་འཁྱེར་ཤེས་པ་དགོས། གང་ལྟར་སངས་རྒྱས་ཀྱིས་གསུངས་པའི་ཟབ་ཅིང་རྒྱ་ཆེ་བའི་ཆོས་ཚུལ་མཐའ་དག་མངོན་མཐོ་དང་ངེས་ལེགས་སྒྲུབ་བྱེད་གཉིས་ཀྱི་ཁོངས་སུ་འདུས་པ་ནི་ཆོས་སྐད་དུ་དབུ་མ་རིན་ཆེན་ཕྲེང་བ་ལས། མདོར་ན་དད་དང་ཤེས་རབ་བོ་ཞེས་གསུངས་པ་ལྟར་མངོན་མཐོ་སྒྲུབ་བྱེད་རྒྱུ་འབྲས་ཀྱི་རྟེན་འབྱུང་མཐོང་ནས་རྒྱུ་དང་འབྲས་བུའི་ཚུལ་ལ་དད་པས་དད་པ་དང་། ངེས་ལེགས་སྒྲུབ་བྱེད་ནི་བརྟེན་ནས་བཏགས་པའི་རྟེན་འབྱུང་གི་དེ་ཁོ་ན་ཉིད་ཤེས་ཏེ་བདེན་འཛིན་གྱི་དངོས་ཀྱི་གཉེན་པོ་བྱེད་པའི་ཐོག་ནས་འབྱུང་དགོས་པར་གསུངས། རྐང་པ་གསུམ་པ། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས་ཞེས་པས་དེ་ལྟར་རྒྱུ་འབྲས་ཀྱི་རྟེན་འབྱུང་དང་། བརྟེན་ནས་བཏགས་པའི་རྟེན་འབྱུང་གི་ཚུལ་ལས་བརྩམས་པའི་ཆོས་ཚུལ་ཇི་སྙེད་གསུང་ནུས་པའི་རྩ་བ་ནི་ཇི་ལྟ་ཇི་སྙེད་ཀྱི་ཤེས་བྱའི་ཆོས་མ་ལུས་པ་རྣམ་པ་ཐམས་ཅད་མཁྱེན་པའི་ཐུགས་མངའ་བ་ལས་བྱུང་བའི་མངོན་རྟོགས་རྒྱན་གྱི་མཆོད་བརྗོད་དུ་གང་དང་ཡང་དག་ལྡན་པའི་ཐུབ་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུང་བ་ཞེས་འབྱུང་བ་ལྟར་གྱི་ཡོན་ཏན་རྣམས་དང་ལྡན་པའི་རྒྱུ་ཕུན་སུམ་ཚོགས་པའི་སྒོ་ནས་སྐུ་ལ་བསྟོད་པ། འབྲས་བུའམ་འཕྲིན་ལས་ཕུན་སུམ་ཚོགས་པའི་སྒོ་ནས་གསུང་ལ་བསྟོད་པ། ངོ་བོ་ཕུན་སུམ་ཚོགས་པའམ་ངོ་བོ་ཁྱད་པར་ཕུན་སུམ་ཚོགས་པའི་སྒོ་ནས་ཐུགས་ལ་བསྟོད་པ་བཅས་ཀྱིས་བཅོམ་ལྡན་འདས་ལ་མཆོད་བརྗོད་མཛད། དེ་ནས་ཀླུ་སྒྲུབ་ཐོགས་མེད་གཉིས་ལ་མཆོད་པར་བརྗོད་པ་ནི། ཟབ་རྒྱས་ཆོས་ཚུལ་ཀུན་གཟོན་དམན་པའི་མཚོར། བྱང་ཚད་ཆུ་ཚོད་བརྩོན་པའི་རུས་སྦལ་གྱིས། འདག་མཁས་ཤིང་རྟ་ཆེན་པོ་རྣམ་གཉིས་ཞེས། གྲགས་དཀར་སྲིད་པའི་ཁོངས་ལས་བརྒལ་ཏེ་བསྔགས། ཞེས་ཤིང་རྟ་ཆེན་པོ་ནི་འཁོར་ལོ་ཆེན་པོ་གང་ཞིག་སྔོན་དུ་ཤུགས་ཀྱིས་བགྲོད་པའི་བྱེད་ལམ་དུ་འཁོར་ལོ་ཆུང་ངུ་གཞན་རྣམས་དཀའ་ཚེགས་མེད་པར་བསྐྱོད་ནུས་པ་དང་མཚུངས་པའི་ཤིང་རྟའི་སྲོལ་འབྱེད་ཅེས་ཞུ་ཞིང་། ཀླུ་སྒྲུབ་དང་ཐོགས་མེད་ཅེས་པའི་སྐྱེས་བུ་ཆེན་པོ་གཉིས་ནས་རྒྱལ་བའི་དགོངས་པ་ཇི་བཞིན་ལེགས་པར་བཀྲལ་ནས། རིས་སུ་མ་ཆད་པའི་ཡིད་ཀྱི་སྐྱེ་བོ་བགྲང་ལས་འདས་པས་དེའི་རྗེས་སུ་སློབ་ནུས་པ་འདི་བྱུང་བས་ཤིང་རྟ་ཆེན་པོ་དང་འདྲ་ཞིང་། དེ་ཉིད་ཐུབ་པའི་བཀའ་སྲོལ་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་གཏོང་བའི་ལམ་སྲོལ་འབྱེད་པ་པོ་ཡིན་ལ། དེའང་ནང་པ་སངས་རྒྱས་པའི་ཆོས་སྤྱི་དང་ཁྱད་པར་ཐེག་པ་ཆེན་པོའི་ཆོས་ལ་རྣམ་གྲངས་མང་ཞིང་དེའི་ཆ་ནས་རྒྱ་ཡང་ཤིན་ཏུ་ཆེ་བ་ཡོད་པ་དང་། དེ་བཞིན་ཟབ་པའི་ཆ་ནས་སྟོང་པ་ཉིད་ཀྱི་དོན་དེ་ཤིན་ཏུ་དཀའ་བའི་གནས་ཤིག་ཡིན་པས། དེ་ལ་མ་རྟོགས་པ་དང་ལོག་པར་རྟོག་པའི་དབང་གིས་ཉམས་པའི་རྐྱེན་དང་འཕྲད་སླ་བ་ཞིག་ཡིན་པར་བརྟེན། སྟོན་པ་བཀའ་དྲིན་ཅན་དེ་འཕགས་པའི་ཡུལ་དུ་བྱོན་ནས། རིམ་བཞིན་བསྟན་པའི་གཏད་རབས་བདུན་ཞེས་བསྟན་པ་འཛིན་པའི་སྐྱེས་ཆེན་མུ་མཐུད་བྱུང་ཡང་། རེ་ཞིག་ཅིག་ནས་ཐེག་ཆེན་གྱི་བསྟན་པ་ལྷག་པར་ཉམས་ཆག་ཤིན་ཏུ་ཆེན་པོ་སོང་སྐབས། ཤིང་རྟ་ཆེན་པོ་ཀླུ་སྒྲུབ་ཐོགས་མེད་གཉིས་པོ་སྔོན་ཚེ་སྟོན་པས་ཇི་ལྟར་ལུང་བསྟན་པ་དང་མཚུངས་པར་རིམ་གྱིས་བྱོན་ནས། སྟོན་པ་བཀའ་དྲིན་ཅན་གྱི་ཆོས་ཚུལ་སྤྱི་དང་ལྷག་པར་ཟབ་རྒྱས་ཆོས་ཀྱི་ཆོས་ཚུལ་བར་སྐབས་མ་རྟོགས་ལོག་རྟོག་གི་དྲི་མས་བསླད་དེ་ཉམས་ཉེས་བྱུང་བ་སླར་ཡང་རྨང་ནས་གསོ་བའི་སྐབས། གསར་གཏོད་དམ་བཀའ་སྲོལ་རྒྱ་ཆེར་སྤེལ་བའི་ལམ་སྲོལ་འབྱེད་པར་མཛད་པའི་དཔལ་མགོན་འཕགས་པ་ཀླུ་སྒྲུབ་ལ་དབུ་མ་པའི་ཤིང་རྟའི་སྲོལ་འབྱེད་དང་འཕགས་པ་ཐོགས་མེད་ལ་རྣལ་འབྱོར་སྤྱོད་པའི་ཤིང་རྟའི་སྲོལ་འབྱེད་ཅེས་ཞུ་བ་ཡིན། དེས་ན་སྐབས་འདིར་རྒྱ་གར་གྱི་མུ་སྟེགས་པའི་གཏམ་རྒྱུད་དུ་ཀུན་བཟོད་དམ་ས་གཞི་འདི་ཉིད་རྒྱ་མཚོར་བྱིང་ནས་ནུབ་པའི་སྐབས་སུ་ཁྱབ་འཇུག་གི་འཇིགས་པ་བཅུའི་ནང་གི་རུས་སྦལ་གྱིས་ས་གཞི་དེ་བཏེགས་པའི་ལོ་རྒྱུས་ཡོད་པ་གཟུགས་སུ་བཀོད་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐུན་མོང་བའི་གདུལ་བྱ་སྤྱི་ཡོངས་ལ་གསུངས་པའི་ཐེག་དམན་གྱི་མདོའི་ནང་དུ། ཐེག་པ་ཆེན་པོའི་ཟབ་རྒྱས་ཀྱི་ཆོས་ཚུལ་ས་གཞི་དང་མཚུངས་པ་རྒྱ་ཆེ་བ་དེ་རྣམས་དམན་པའི་མཚོར་བྱིང་ནས་ཆེས་མི་མངོན་པ་ལྟ་བུར་གྱུར་པ་དེ། ཤིང་རྟ་རྣམ་གཉིས་ཀྱི་འཆད་རྩོད་རྩོམ་པའི་མཛད་བཟང་རྣམས་རུས་སྦལ་གྱི་གཟུགས་སུ་བཀོད་དེ། འདག་པ་ལ་མཁས་པའི་སྙན་པའི་གྲགས་པ་དྲི་མ་མེད་པའི་སྲིད་པའི་ཁོངས་ལས་བརྒལ་བའི་བསྔགས་པ་བརྗོད་དེ། མདོར་ན་སྟོན་པ་བཅོམ་ལྡན་འདས་ཀྱི་ཆོས་ཚུལ་སྤྱི་དང་ལྷག་པར་ཐེག་པ་ཆེན་པོའི་ཟབ་རྒྱས་ཀྱི་ཆོས་ཚུལ་དེ་དག་དུས་སུ་སྨིན་པའི་སྒོ་ནས་འཇིག་རྟེན་གྱི་ཁྱོན་འདིར་ཆེས་ཆེར་གསལ་བར་མཛད་པའི་སྐྱེས་མཆོག་མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་གཉིས་ལ་སྙིང་ནས་བསྔགས་ཞེས་གསུངས། དེ་ནས་མཉམ་མེད་ཇོ་བོ་རྗེས་དཔལ་ལྡན་ཨ་ཏི་ཤ་ལ་མཆོད་པར་བརྗོད་པ་ནི། ཁོར་ཡུག་གངས་ཀྱི་ར་བའི་བསིལ་ལྡན་ལྗོངས། ཐེག་ཆེན་ཆོས་ཀྱི་ཉི་མ་འོད་པོ་ཆེ། ལོག་རྟོག་མུན་པ་སེལ་དང་ལྷན་ཅིག་པར། ཐུབ་བསྟན་སྣང་བས་ཁྱབ་མཛད་ཨ་ཏི་ཤ། ཞེས་ཡོངས་སུ་བསྔགས་པའི་སྐྱེས་མཆོག་དེ་ནི་སྔོན་རྒྱ་གར་གྱི་མངའ་རིས་སུ་གཏོགས་ཀྱང་དེང་བང་ལ་དེ་ཤི་ཞེས་པའི་ཡུལ་དེའི་རྒྱལ་རྒྱུད་དུ་འཁྲུངས། རིམ་བཞིན་སྟོན་པའི་བསྟན་པ་ལ་རབ་ཏུ་བྱུང་། མཚན་ལ་དཔལ་མར་མེ་མཛད་ཡེ་ཤེས་ཞེས་ཞུ་བ། རང་བཞིན་གྱི་བདེ་བ་མཐའ་དག་ལ་མཁས་པའི་རྩེ་མོར་སོན་ཏེ་ཇི་ཙམ་གྱིས་མཁས་པར་གྱུར་པ་དེ་ཙམ་གྱིས་ཉམས་བཞེས་མཛད་པའི་ཐུགས་རྒྱུད་ཤིན་ཏུ་བརྟས་པའི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དེ་ཉིད་བོད་གངས་ཅན་གྱི་ལྗོངས་སུ་ཕེབས་ནས་བཀའ་དྲིན་ཆེན་པོས་ཁྱབ་པར་མཛད། དེ་ཡང་གངས་ཀྱི་ར་བས་བསྐོར་བའི་བསིལ་ལྡན་ཞིང་དེར། སྔར་བོད་རྗེ་ལྷ་ཐོ་རི་གཉན་བཙན་དང་ལྷག་པར་བོད་རྗེ་སྲོང་བཙན་སྒམ་པོའི་སྐབས་སུ་སངས་རྒྱས་པའི་ཆོས་ཚུལ་ཐོག་མར་དར་སྤེལ་མཛད་ལ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་མཁན་སློབ་ཆོས་གསུམ་གདན་འཛོམས་ནས་སངས་རྒྱས་ཀྱི་བསྟན་པ་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་བཀའ་སྲོལ་བཏོད་ནས། རིམ་བཞིན་ཉིན་མོ་ལྟར་གསལ་བར་གྱུར་ན་ཡང་རྗེས་སུ་བོད་རྗེ་གླང་དར་མའི་དུས་ནས་བཟུང་རྒྱལ་བསྟན་ཉམས་ཉེས་ཆེན་པོ་བྱུང་བའི་གནས་སྐབས་མཐར་ཕྱིན་དུ་གྱུར་པ་ན། སླར་ཡང་སངས་རྒྱས་ཀྱི་བསྟན་པ་སྤྱི་དང་ལྷག་པར་ཐེག་པ་ཆེན་པོའི་ཆོས་ཀྱི་ཉི་མ་ལུང་དང་རིགས་པ་རྣམ་དག་གི་གཟི་འོད་རླབས་པོ་ཆེ་མ་རྟོགས་པ་དང་ལོག་པར་རྟོག་པའི་མུན་པ་མ་ལུས་པ་སེལ་བར་མཛད་པ་དང་ཆབས་ཅིག་ཏུ་ཐུབ་བསྟན་ཕྱིན་ཅི་མ་ལོག་པའི་སྣང་བས། བོད་ལྗོངས་ཁོར་ཡུག་ཀུན་ལ་ཁྱབ་པར་མཛད་པའི་བཀའ་དྲིན་ཅན་ཇོ་བོ་ཨ་ཏི་ཤ་ཞེས་བསྔགས་པར་མཛད་པ་ཡིན། ལྷག་པར་མཉམ་མེད་ཇོ་བོ་རྗེ་བོད་དུ་བྱོན་ནས་བོད་འབངས་རྣམས་ཀྱི་ཁམས་དང་མོས་པ་དང་ཡིད་ཀྱི་གནས་སྟངས་ལ་བཞུགས་པའི་ཐོག་ནས་རྒྱལ་བའི་དགོངས་པ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པར་བསྡུས་ནས། ཁྲིད་ཚུལ་གཞུང་བྱེ་བྲག་པ་བྱང་ཆུབ་ལམ་གྱི་སྒྲོན་མ་ཞེས་པའི་བསྟན་བཅོས་མཛད་པའི་ལམ་སྒྲོན་འདི་ནི་བྱང་ཆུབ་ལམ་གྱི་རིམ་པ་ཞེས་ཡོངས་སུ་གྲགས་པའི་གསུང་རབ་ཀུན་གྱི་ཕྱི་མོར་གྱུར་པ་འདིའི་བསྟན་པའི་སྲོལ་འབྱེད་དུ་གྱུར་པའི་ཆ་ནས་ཀྱང་ཨ་ཏི་ཤ་ལ་མཆོད་བརྗོད་མཛད། མཉམ་མེད་ཇོ་བོ་རྗེའི་སྲས་ཀྱི་ཐུ་བོ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ནས་བཟུང་སྟེ་བཀའ་གདམས་པའི་རིང་ལུགས་དེ་འཛིན་དང་བཅས་པ་སྤྱི་ལ་བསྔགས་པ་ནི་གང་གི་གསུང་རབ་ཡིད་བཞིན་ནོར་བུ་མཆོག་ཐོས་བསམ་སྒོམ་པའི་རྒྱལ་མཚན་རྩེར་བཀོད་ནས། གཏན་འདུན་འདོད་པའི་རེ་སྐོང་བཀའ་གདམས་ཞེས་ཕྱོགས་ཀུན་ཁྱབ་པའི་རིང་ལུགས་འདི་ཀོ་མཚར་ཞེས་ཨ་ཏི་ཤ་གང་གི་གསུང་རབ་སྐྱེ་དགུའི་འདོད་པ་མ་ལུས་པ་འཇོ་བའི་ཡིད་བཞིན་གྱི་ནོར་བུ་མཆོག་བཤད་སྒྲུབ་འཁོར་ལོ་གསུམ་གྱི་བྱ་བས་མི་ཤེས་པའི་གཡུལ་ལས་རྒྱལ་བར་བྱེད་པའི་ཚད་མེད་མཛེས་པའི་རྒྱལ་མཚན་གྱི་རྩེ་མོར་མངོན་པར་བཀོད་ནས། རང་དང་གཞན་གྱི་འཕྲལ་ཡུན་འདོད་པའི་བདེ་བ་རེ་བ་མ་ལུས་པ་སྐོང་བའི་ཇོ་བོ་བཀའ་གདམས་པ་ཞེས་ཕྱོགས་ཀུན་ཁྱབ་པའི་རིང་ལུགས་དེ་ནི་ཆེས་ཆེར་ངོ་མཚར་རོ། ཞེས་ཚིག་འདིར་ཐུགས་གཏིང་ནས་འཕྲོག་པའི་ཆེད་བརྗོད་དམིགས་བསལ་དེ་ལྟར་མཛད་དེ། བཀའ་སྡེ་སྣོད་གསུམ་གྱི་བརྗོད་བྱ་མ་ལུས་པ་བསྡུ་ན། མཉམ་མེད་ཇོ་བོ་ཆེན་པོ་ཨ་ཏི་ཤ་གང་གི་གཞུང་ལུགས་བྱང་ཆུབ་ལམ་གྱི་སྒྲོན་མ་དང་བྱང་ཆུབ་སེམས་དཔའ་ནོར་བུའི་ཕྲེང་བ་ལ་སོགས་པའི་གསུང་རབ་རིན་ཐང་བྲལ་བ་རྣམས་སུ་འདུ་ཞིང་། ལམ་གྱི་སྒྲོན་མའི་ལྡེ་མིག་ཞེས་ཏེ་བཀའ་སྡེ་སྣོད་གསུམ་ཡོངས་རྫོགས་འབྱེད་ནུས་པའི་རྒྱལ་བའི་བཀའ་ལས་ཡི་གེ་སྣ་གཅིག་ཀྱང་འདོར་དུ་མེད་པ་གདམས་ངག་ལ་ཁྱེར་ནས་ཉམས་བཞེས་མཛད་ཚུལ་ཕྱི་གཙང་བ། ནང་གཙང་བའི་ཆོས་སྐྱེས་བུ་གསུམ་དང་། ལྷ་བསྟན་པའི་བདག་པོ་ཡིན་པའི་སྟོན་པ་བཅོམ་ལྡན་འདས། སྙིང་རྗེའི་ལྷ་ཡིན་པའི་འཕགས་མཆོག་སྤྱན་རས་གཟིགས། འཕྲིན་ལས་ཀྱི་ལྷ་ཡིན་པའི་རྗེ་བཙུན་སྒྲོལ་མ། བར་ཆད་སེལ་བའི་ལྷ་ཡིན་པའི་མི་གཡོ་བ་བཅས་ལྷག་པའི་ལྷ་བཞི་ལ་བརྟེན་པའི་བཀའ་གདམས་ལྷ་ཆོས་བདུན་ལྡན་དུ་སོང་བ་རྨད་དུ་བྱུང་བའི་ལམ་སྲོལ་དེའི་སྟེང་དུ་ཡི་དམ་བདེ་གསང་འཇིགས་གསུམ་ཡ་མ་བྲལ་བར་ཉམས་སུ་ལེན་པའི་གསང་སྔགས་བླ་མེད་ཀྱི་ལམ་རྩལ་འདོན་མཛད་པའི་བཀའ་གདམས་གསར་མར་གྲགས་པ་འདི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཕྱག་སྲོལ་ལས་བྱུང་བས། སྐབས་འདིར་རྗེ་རིན་པོ་ཆེ་མཆོད་པར་བརྗོད་པའི་ཆེད་དུ་ཕྲ་ཞིབ་རྣམ་པར་དཔྱོད་པའི་བློ་གྲོས་རབ་ཏུ་ཡངས་པའི་རྡོ་རྗེ་རྩེ་བརྒྱ་གདངས་ཙམ་གྱིས་དྲི་བཅས་ཁྲེལ་ལྡན་གཞུང་ལུགས་བྱེ་བའི་ལོག་སྨྲའི་ཉེས་བྱེད་ས་འཛིན་བགྲོད་པ་བཅོམ་པ་དང་། ལྷན་ཅིག་རྒོལ་ངན་སྤོབས་པའི་རྒྱན་གྱིས་ལུས་ཕྲ་མ་ཡི་མངལ་ཁུར་མཐའ་དག་སྟོང་བྱེད་པའི། སྔོན་མེད་ལྷ་དབང་མཁས་བཙུན་བཟང་པོའི་གྲགས་པ་རབ་འབར་ཀུན་མཁྱེན་ཙོང་ཁ་པ་དེ་རྒྱལ་ཞེས། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་རང་ཉིད་ལ་ལམ་གྱི་རིམ་པའི་རྟོགས་པ་ཇི་ལྟར་འཁྲུངས་པའི་མྱོང་བའི་ཐོག་ནས། གསུང་བའི་ལེགས་པར་བཤད་པ་རྨད་དུ་བྱུང་བ་དུ་མས་རྒྱལ་བའི་བསྟན་པ་མ་རྟོགས་པ་དང་ལོག་པར་རྟོགས་པའི་སྐྱོན་མཐའ་དག་སེལ་བའི་མཛད་རྗེས་བླ་ན་མེད་པའི་ཚུལ་འདིས་མགོན་པོ་གང་ལ་ཕྲ་ཞིང་ཞིབ་པའི་རྣམ་པར་དཔྱོད་པའི་བློ་གྲོས་ཤིན་ཏུ་ཡངས་པ་མངའ་བར་རྗེས་སུ་དཔོག་པར་ནུས་ཤིང་། དེའི་གསུང་རབ་གླེགས་བམ་18ཀྱི་བདག་ཉིད་ཅན་དེ་ལྟ་བུ་སྟོན་ཐམས་ཅད་མཁྱེན་པ་ལ་སོགས་པའི་གསུང་རབ་གསུང་འབུམ་དང་བསྡུར་ན་གྲངས་ཉུང་ན་ཡང་གཞུང་ལུགས་རབ་འབྱམས་ལ་དཔྱད་པའི་གཟིགས་རྒྱ་ཤིན་ཏུ་ཆེན་པོ་མངའ་བ་དང་། དེའི་དོན་དཔྱིས་ཕྱིན་པ་ཐུགས་ལ་འཁྲུངས་པའི་དཀའ་གནད་གང་ཡིན་རྩལ་འདོན་མཛད་པའི་ལེགས་བཤད་ཀྱི་སྤུས་ཀ་འགྲན་ཟླ་མེད་པའི་རྩོམ་པའི་ཕྱག་རྗེས་བཟང་པོ་དེའི་མཐུ་ལས། གང་དག་ཐུབ་པའི་བཞེད་དགོངས་མདོ་སྔགས་ཀྱི་བསྟན་པའི་གནད་རྣམས་ཇི་བཞིན་མ་རྟོགས་པའི་དྲི་མ་དང་བཅས་པ་དང་ལོག་པར་རྟོག་པའི་འཁྲི་བ་དང་ལྡན་པའི་གཞུང་ལུགས་མང་པོ་ལོག་པར་འགྲེལ་པའི་ཉེས་བྱས་ཀྱི་དཔུང་ཚོགས་བཅོམ་པ་དང་ལྷན་ཅིག་རྒོལ་བ་མངོན་པ་དེ་རྣམས་བློའི་སྤོབས་པའི་མཐུ་དང་བྲལ་བར་མཛད་པའི་སྔོན་མེད་མཁས་བཙུན་བཟང་གསུམ་གྱི་བསྟན་པ་འཛིན་པའི་སྐྱེས་ཆེན་རྨད་དུ་བྱུང་བ་རྗེ་ཐམས་ཅད་མཁྱེན་པ་ཙོང་ཁ་བ་དེ་ལྷ་དབང་གི་གཟུགས་སུ་བཀོད་ནས་རྒྱལ་བར་གྱུར་ཅིག་ཅེས་ཕྱག་འཚལ་བསྟོད། དེ་ནས་གོང་ས་ལྔ་པ་ཆེན་པོའི་ལམ་རིམ་ཉམས་ཁྲིད་གསན་ཡུལ་ཕ་བོང་ཁ་བ་འཁོན་སྟོན་དཔལ་འབྱོར་ལྷུན་གྲུབ་ལ་མཚན་བསྟོད་མཛད་པ་ནི། རྒྱལ་བའི་ཉི་མ་ལས་ཉོན་སྒྲིབ་པ་ཡིས། ནུབ་རིར་འོག་ལ་བྱ་ཚེ་སྨན་པའི་བློས། ཤར་ཕྱོགས་ས་འཛིན་ལས་ཐོན་ཡོངས་འཛིན་རྗེ། འཁོན་སྟོན་ཀུན་འདུས་གཉེན་ཁྱོད་གཙུག་གི་རྒྱན། ཐོག་མཐའ་བར་དུ་དགེ་བའི་དཔལ་ལྡན་པའི། དམ་པའི་བཤེས་ཀྱི་འཛད་མེད་འབྱོར་པ་ལ། འཇམ་དབྱངས་མགྲིན་པར་ཞུགས་པའི་དབང་བསྒྱུར་བར། ལྷུན་གྲུབ་སྐུ་བཞིའི་འབྱུང་གནས་དགེ་བའི་བཤེས། ཞེས་རྗེ་བླ་མ་དེ་ལས་ལམ་གྱི་རིམ་པའི་ཆོས་སྐོར་མ་ཟད། བཀའ་གདམས་གསར་མའི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་རབ་རྣམས་དང་། གསང་སྔགས་སྔ་འགྱུར་གྱི་གནད་རྣམས་ཀྱང་འཁོན་སྟོན་དཔལ་འབྱོར་ལྷུན་གྲུབ་ཀྱིས་ཐོག་མའི་མཚམས་སྦྱོར་མཛད་པ་སོགས་ཀྱིས་རྩ་བའི་བླ་མ་གཙོ་བོ་ཞིག་ཏུ་བཀུར་བའི་རྗེ་འདིའི་ཡོན་ཏན་གྱི་ཚུལ་ཇི་ལྟ་བུས་བསྟོད་པར་མཛད་ཅེ་ན། ལས་དང་ཉོན་མོངས་པས་བསྒྲིབས་ཏེ་རྒྱལ་བའི་ཉི་མ་ནུབ་རིར་འོག་ལ་ཤར་བའི་ཚེ། སྨན་པའི་བློས་ཤར་གྱི་རི་བོའི་ངོགས་ནས་ཐོན་པའི་ཀུན་འདུས་གཉེན་དེ་ཟླ་བའི་དཀྱིལ་འཁོར་ཉ་གང་བའི་མུན་པ་སེལ་བར་མཛད་པའི་ཡོངས་འཛིན་ཀུན་གྱི་རྗེ་བོ་འཁོན་སྟོན་ཁྱོད་ནི་སྤྱི་བོའི་གཙུག་གི་རྒྱན་དུ་བསྟེན་པར་བྱ་ཞེས་དང་། དེ་ལྟ་བུའི་དགེ་བའི་བཤེས་གཉེན་འཁོན་སྟོན་དཔལ་འབྱོར་ལྷུན་གྲུབ་ཀྱི་རྣམ་དཀར་འཕྲིན་ལས་ཐོག་མཐའ་བར་དུ་དགེ་བའི་དཔལ་ལས་དམ་པའི་ཆོས་ཀྱི་སྦྱིན་པ་མཛད་པ་མེད་པར་འཇོ་བ་ལ། འཇམ་དཔལ་དབྱངས་ཉིད་མགྲིན་པར་ཞུགས་པའི་ངང་ཚུལ་དང་མཚུངས་པའི་དབང་བསྒྱུར་བ་ལ་བརྟེན་ནས་སྐུ་བཞིའི་བདག་ཉིད་སངས་རྒྱས་ཀྱི་གོ་འཕང་བདེ་བླག་ཏུ་སྩོལ་བར་མཛད་པའི་ཡོངས་འཛིན་དགེ་བའི་བཤེས་གཉེན་ཆེན་པོ་དེ་ལ་འདུད་པར་མཛད། གང་གི་རྣམ་དཀར་འཕྲིན་ལས་བསིལ་ཟེར་གྱིས། ལེགས་བཤད་ཟླ་བའི་མ་མ་རབ་རྒྱས་ལས། འདི་ཕྱིའི་ཕན་བདེ་རིན་ཆེན་དབང་གི་རྒྱལ། སྲིད་ཞིའི་དབུལ་ཕོངས་སེལ་བའི་མཆོད་སྦྱིན་མཁན། ཁྱད་པར་ལྔ་བརྒྱའི་དཔུང་གཉེན་མར་མེ་མཛད། ཡབ་སྲས་མ་དྲོས་ཆུ་བོ་ལས་འོངས་པའི། གནས་གསེར་པོ་ཏོ་སྤྱན་སྔ་རྣམ་གསུམ་གྱི། གདམས་པའི་ཀློང་ཆེན་བློ་ཡི་རྒྱ་མཚོར་བབས། དེའི་ཚུལ་རྣམ་པར་ཞི་བའི་བཀའ་དྲིན་ཁུར། ཡེ་ཤེས་གཞན་ནས་བྱང་ཆུབ་སྙིང་པོ་ཡི། ཕ་མཐའ་རྙེད་པ་དེ་སྲིད་ཆེས་དཀའ་བ། བསམ་གྱིན་ལག་པད་སྙིང་ཁའི་ངོས་སུ་སིམ། ཞེས་དགེ་བའི་བཤེས་གཉེན་གང་དེའི་མདོ་སྔགས་ཀྱི་ཆོས་ཚུལ་རྒྱ་ཆེར་སྤེལ་བའི་གསུང་གི་འཕྲིན་ལས་ཆ་ཤས་ཡོངས་སུ་རྫོགས་པའི་རབ་དཀར་ཟླ་འོད་འབུམ་ལ་ཅོ་འདྲི་བའི་ལེགས་པར་བཤད་པའི་རྒྱ་མཚོ་རྒྱས་པར་མཛད་པའི་མཐུ་ལས། འདི་ཕྱི་ཀུན་ལ་ཕན་བདེའི་དཔལ་ཡོན་ཡིད་བཞིན་གྱི་ནོར་ལྟར་འཇོ་བའི་སྲིད་ཞིའི་སྡུག་བསྔལ་མ་ལུས་པ་སེལ་བའི་མཆོད་སྦྱིན་གྱི་བདག་པོར་གྱུར་ཅིང་། ལྷག་པར་ལྔ་བརྒྱ་པ་རྣམས་ཀྱི་གཙུག་རྒྱན་དམ་པ་མཉམ་མེད་ཇོ་བོ་མར་མེ་མཛད་དཔལ་བཟང་པོ་དང་། སྲས་ཀྱི་ཐུ་བོ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཡབ་སྲས་གཉིས་ཀྱི་གདམས་པའི་བཀའ་སྲོལ་མ་དྲོས་པའི་ཆུ་རྒྱུན་དེ་བཞིན་དགེ་བཤེས་པོ་ཏོ་བ་དང་སྤྱན་སྔ་བ་དང་ཕུ་ཆུང་བ་བཅས་བཀའ་གདམས་སྐུ་མཆེད་གསུམ་ལས་ལེགས་པར་བརྒྱུད་པ་བདག་གི་ཡིད་མཚོར་བབས་པར་མཛད་པའི་བཀའ་དྲིན་ནི། ཇི་སྲིད་བྱང་ཆུབ་སྙིང་པོ་ས་ལ་མ་རེག་བར་དུ་བསམ་བཞིན་གཞལ་བར་དཀའ་བའི་ཚུལ་ལ་བསམ་གྱིན་དད་པའི་སྤུ་ལོང་གཡས་ནས་རང་དབང་མེད་པར་ལག་པའི་པད་མོ་སྙིང་ཁའི་ངོས་སུ་སིམ་པར་གསུངས། རྩོམ་པར་དམ་བཅའ་བ། དེ་ནས་རྩོམ་པར་དམ་བཅའ་བ་ལ། རྒྱལ་སྲས་སྤྱོད་པའི་ངང་ཚུལ་མཁའ་ལྟར་ཡངས། གནས་ལུགས་དགོངས་དོན་རྡུལ་ཕྲན་བཞིན་དུ་ཕྲ། དེ་ཕྱིར་བདག་འདྲའི་བརྗོད་པའི་ཁུར་ཁྱེར་བ། ཨར་མའི་ཚིག་གིས་ཆུ་ལྟར་གཞལ་བ་བཞིན། ཞེས་གཞུང་འདིའི་འཆད་པར་བྱ་བའི་བརྗོད་བྱ་བྱང་ཆུབ་ཀྱི་སེམས་གཙོ་བོར་བཞག་ནས། དེའི་སྔོན་འགྲོ་སྐྱེས་བུ་ཆུང་འབྲིང་གཉིས་ཀྱི་ལམ་གྱིས་མཚོན་པའི་རྒྱལ་སྲས་ཀྱི་སྤྱོད་པ་ནམ་མཁའ་ལྟར་ཡངས་ཤིང་། གནས་ལུགས་མཐར་ཐུག་པའི་དགོངས་དོན་རྡུལ་ཕྲ་རབ་བཞིན་དུ་ཆེས་ཆེར་རྟོགས་པར་དཀའ་བས། གོང་ས་ལྔ་པ་ཆེན་པོ་རང་ཉིད་ནས། བདག་ལྟ་བུའི་ཟབ་རྒྱས་ཀྱི་གཞུང་དེ་འདྲ་བ་རྩོམ་པའི་ཁུར་ལེན་པ་འདི་ནི། ཤིང་ཨར་མའི་ཚིག་གིས་རྒྱ་མཚོའི་ཆུའི་གཏེར་ལ་ཚད་འཇལ་བར་རྩོམ་པ་དང་མཚུངས་པ་དེ་ལྟར་ན་ཡང་། འོན་ཏེ། དཔེ་མཐོང་ཙམ་དང་ལག་ལོང་ལ། འཕྲལ་དུ་དག་མིན། བརྒྱུད་ལྡན་དམ་པའི་གསུང་། རང་གི་ཉམས་མྱོང་ཚད་མའི་བདུད་རྩིའི་བཅུད། ལོག་སྨྲ་རིན་ཆེན་ཟ་མ་ཏོག་ཏུ་འཁྱིལ། ཞེས་ཟབ་རྒྱས་ཀྱི་གཞུང་ཧ་ཅང་གི་བརླིང་པོ་ཡོད་པའི་དོན་དེ་གསུང་རབ་མཐོང་ཙམ་དང་། ཉེ་བར་ཀློག་པའི་ལུང་རྒྱུན་ཙམ་ལ་ཁྲིད་ཀྱིས་མང་དག་པ་དེ་འདྲ་རང་མིན་པར། བླ་མ་དམ་པ་ཚད་ལྡན་གཅིག་ནས་གཅིག་ཏུ་བརྒྱུད་པའི་བྱིན་རླབས་ཀྱི་ངད་དང་ལྡན་པའི་གསུང་སྒྲོས་མ་ཉམས་པར་ལེགས་པར་གསན་ཞིང་། གསན་པ་དེ་ཡང་ཚིག་ཙམ་གྱི་གདམས་ངག་ཐོས་བློ་ཁོ་ནར་མ་བཞག་པར་ཐུགས་ཉམས་སུ་བསྟར་བའི་མྱོང་བ་ཚད་ལྡན་ཐུགས་རྒྱུད་ལ་འཁྲུངས་པའི་བདུད་རྩིའི་བཅུད་དེ་ལམ་རིམ་འཇམ་དཔལ་ཞལ་ལུང་གི་གླེགས་བམ་རིན་ཐང་བྲལ་བའི་ཟ་མ་ཏོག་འདིར་འཁྱིལ་བར་གསུངས་ཏེ་གཞུང་འདིའི་ཆེ་བ་བསྟན་པ་དང་ཆབས་ཅིག་རྩོམ་པར་དམ་བཅའ་བ་མཛད་དོ། དེ་ལྟ་བུའི་ལེགས་བཤད་རྨད་དུ་བྱུང་བ་འདི་ཉིད་ད་ལམ་འཆད་པའི་ཅུང་ཟད་སྤྲོ་བར་བྱ་བའི་སྐལ་བཟང་བདག་གིར་བླངས་ན། དེ་ཡང་འདི་ལྟར་གསུངས་ཏེ། དེ་ལ་འདིར་བདེ་བར་གཤེགས་པའི་གསུང་རབ་མཐའ་དག་གནད་མ་ལུས་པ་གཅིག་ཏུ་བསྡུས་ཏེ། སྐལ་བ་དང་ལྡན་པའི་གང་ཟག་རྣམས་སངས་རྒྱས་ཀྱི་སར་ཁྲིད་པར་བྱེད་པའི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་ཁྲིད་འདི་ཉམས་སུ་ལེན་པར་བྱེད་པ་ལ། གོང་ས་ལྔ་པ་ཆེན་པོའི་གསུང་འདིར་ས་བཅད་ཞིབ་ཆ་མ་སྤྲས་པར། ལམ་རིམ་ཆེན་མོའི་བསྡུས་དོན་གྱི་ཚུལ་དུ་མཛད་ཅིང་། ལྷག་མཐོང་གི་སྐོར་རྣམས་ལམ་རིམ་ཆུང་ངུ་གཞིར་བཞག་མཛད་པས། སྐབས་འདིར་ལམ་རིམ་ཆེན་མོའི་ས་བཅད་གཙོར་བཟུང་ཐོག་དམིགས་བསལ་འདོར་ལེན་ཕྲན་ཚེགས་དང་བཅས་འཆད་པར་བྱ་བ་ཡིན། དེས་ན་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ལ་བཞི། ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་བསྟན་པ། གདམས་ངག་ལ་གུས་པ་བསྐྱེད་པའི་ཕྱིར་ཆོས་ཀྱི་ཆེ་བ་བསྟན་པ། ཆེ་བ་གཉིས་དང་ལྡན་པའི་ཆོས་ཉན་བཤད་ཇི་ལྟར་བྱ་བ། གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པའོ། ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་བསྟན་པ། དང་པོ་མཛད་པ་པོའི་ཆེ་བ་ལ་མཉམ་མེད་ཇོ་བོ་རྗེས་རིགས་ཕུན་སུམ་ཚོགས་པར་སྐྱེ་བ་བཞེས་པའི་ཚུལ། རྟེན་བསྟན་ལ་ཡོན་ཏན་བརྙེས་པའི་ཚུལ། ཉེ་གནས་བསྟན་པ་ལ་བྱ་བ་མཛད་པའི་ཚུལ་གསུམ། འདིའི་ནང་གསེས་ས་བཅད་དང་བཅས་པ་དེ་རྣམས་ཞིབ་སྤྲོས་མ་དགོས་པར་ཆོས་འབྱུང་ལོ་རྒྱུས་ཁག་དང་ལམ་རིམ་ཆེན་མོ་སོགས་ལས་ཤེས་པར་བྱ་ལ། འདིར་ཟབ་རྒྱས་ཀྱི་གདམས་པ་སྟོན་པ། ཐུབ་པའི་དབང་པོ་ནས་ཇོ་བོ་ཡབ་སྲས་སོགས་ལ་རིམ་པར་བརྒྱུད་ཚུལ་ཆེ་ལོང་ཙམ་ཞིག་དད་པའི་གསོས་སུ་ཕྱོགས་གཅིག་ཏུ་སྤེལ་ན། བྱང་ཆུབ་ལམ་གྱི་རིམ་པའི་ཆོས་ཉམས་སུ་ལེན་པ་པོ་གང་ཟག་དེས་ཀྱང་གང་ཉམས་སུ་བླང་བྱའི་ཆོས་དེ་ཆུ་མགོ་གངས་ལ་ཐུག་པ་ལྟར་ཁུངས་བཙུན་པ་ཞིག་དགོས་པ་ལྟར། བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ནས་ཉེ་བར་བརྒྱུད་པ་བར་མ་ཆད་པའི་རྒྱ་ཆེན་ཆོས་བརྒྱུད་དང་། ཟབ་མོ་ལྟར་གྱི་ཉམས་ལེན་བྱིན་རླབས་བརྒྱུད་པའི་བླ་མ་དམ་པ་རྣམས་ཀྱི་གསང་གསུམ་གྱི་ཆེ་བའི་ཡོན་ཏན་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་སོགས་ལས་རྒྱ་ཆེར་འབྱུང་བ་ལྟར་ལ། དེ་ནས་རིམ་པར་བརྒྱུད་པའི་གདམས་པ་འདི་ཉིད་དགེ་བའི་བཤེས་གཉེན་ཞིག་ལས་ཐོས་དགོས་པའི་རྒྱུ་མཚན་གྱིས་ཇི་སྐད་དུ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཤིང་རྟ་ཆེན་པོ་གཉིས་ལས་ལེགས་བརྒྱུད་པའི་ཟབ་མོ་ལྟ་བ་རྒྱ་ཆེན་སྤྱོད་པའི་ལམ་ཞེས་དང་། ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་བསྟན་པ་ཞེས་དང་། ཡང་དག་པར་རྫོགས་པའི་སངས་རྒྱས་ནས་བཟུང་སྟེ་དམ་པ་བར་མ་ཆད་པ་ལས་བརྒྱུད་པའི་མན་ངག་དང་ལྡན་པ་ཞེས་གསུངས་པའི་ཚིག་འདི་དཔྱད་ན་ནུས་པ་ཤིན་ཏུ་ཆེ་བ་ཡིན་ནོ། དེ་ལྟར་ཆོས་ཀྱི་འབྱུང་ཁུངས་བཙུན་པའི་ཚུལ་སྟོན་པ་དེ་ཡང་བདག་ཅག་གི་སྟོན་པ་ཟས་གཙང་གི་སྲས་པོ་ནས་བཟུང་སྟེ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་བར་དུ་བརྒྱུད་པའི་རིམ་པ་རྣམས་ལམ་རིམ་གསོལ་འདེབས་སུ་གསལ་བ་ལྟར་འཁྲུལ་མེད་ཀྱི་གོ་རིམ་དུ་བཞུགས་པ་དེ་ལྟར་ཡིན་ལ། དེ་ཡང་སྟོན་པ་བཀའ་དྲིན་ཅན་གྱིས་གསུངས་པའི་ཆོས་ཀྱི་ཕུང་པོ་84000་གི་ནང་ནས་རབ་དང་ཕུལ་དང་མཆོག་ཏུ་གྱུར་པ་ཤེར་ཕྱིན་གྱི་མདོ་ལ། ཡུམ་རྒྱས་འབྲིང་བསྡུས་གསུམ་སྟེ་སྐབས་རེ་རང་རེའི་བརྗོད་སྒྲ་མ་དག་པར་འབུམ་རྒྱས་འབྲིང་བསྡུས་གསུམ་ཞེས་བརྗོད་པའི་གསུང་རབ་དེ་ཡིན་པས། ཡུམ་རྒྱས་འབྲིང་བསྡུས་གསུམ་གྱི་ནང་གི་ཡུམ་རྒྱས་པ་ཡུམ་འབུམ་ལ་པོད་12་དང་། ཡུམ་འབྲིང་པོ་ལ་པོད་གསུམ། ཡུམ་བསྡུས་པ་8000་པ་ལ་པོད་1་བཅས་བཞུགས། དེ་ཡང་ཞིབ་ཏུ་བཤད་ན་ཡུམ་རྒྱས་འབྲིང་བསྡུས་གསུམ་ལ་རྒྱས་པའི་རྒྱས་པ། རྒྱས་པའི་འབྲིང་པ། རྒྱས་པའི་བསྡུས་པ། འབྲིང་པོ་ལ་ཡང་འབྲིང་པོའི་རྒྱས་པ། འབྲིང་པོའི་འབྲིང་པོ། འབྲིང་པོའི་བསྡུས་པ། བསྡུས་པ་ལ་ཡང་བསྡུས་པའི་རྒྱས་པ། བསྡུས་པའི་འབྲིང་པོ། བསྡུས་པའི་བསྡུས་པ་བཅས་ནང་གསེས་ཀྱི་དབྱེ་བ་ཡོད་ལ། དེ་བཞིན་དུ་ཡུམ་སྲས་17་དུ་གྲགས་པའི་ཤེར་ཕྱིན་གྱི་གཞུང་དུ་མ་ཡོད་པ་དེ་རྣམས་ཆོས་ཕུང་84000་གི་ནང་གི་གཙོ་བོར་གྱུར་པ་ཡིན། དེ་ལ་ངེས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་གཉིས་ནས། ངེས་བསྟན་སྟོང་ཉིད་ཀྱི་རིམ་པ་དེ་མགོན་པོ་ཀླུ་སྒྲུབ་ཀྱིས་གསལ་བར་མཛད་ཅིང་། ཡུམ་གྱི་སྐབས་འདིར་ངེས་བསྟན་སྟོང་པ་ཉིད་ཀྱི་རིམ་པ་རྒྱས་པར་བཀྲལ་བའི་ཟབ་མོ་ལམ་གྱི་རིམ་པ་བསྟན་པའི་སྐབས་སུ། ལམ་གྱི་མངོན་རྟོགས་ཉམས་སུ་བླང་བ་ལས་རྟོགས་པའི་རིམ་པ་ཇི་ལྟར་སྐྱེ་ཚུལ་སོགས་སྟོང་གཞི་ཆོས་ཅན་གྱི་ཚུལ་དུ་སྦས་པའི་རིམ་པ་བསྟན་ལ། དེ་རྣམས་མགོན་པོ་བྱམས་པས་མངོན་པར་རྟོགས་པའི་རྒྱན་གྱི་སྐབས་སུ་གསལ་བར་རྩལ་བཏོན་མཛད་ནས། སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་རྣམས་དོན་བདུན་གྱི་ཐོག་ནས་བསྟན་པ་འཕགས་པ་ཐོགས་མེད་ཀྱིས་ལེགས་པར་སྤེལ་བར་མཛད་པའི་རྒྱ་ཆེ་བའི་ལམ་གྱི་རིམ་པ་བཅས་ཟབ་རྒྱས་ཀྱི་ལམ་གྱི་རིམ་པ་གཉིས་བྱུང་། སྟོན་པས་གསུངས་པའི་ཤེར་ཕྱིན་གྱི་མདོ་ནི་ཐེག་པ་ཆེན་པོའི་གཞུང་ཡིན་པ་དང་། དེའི་ཆེད་དུ་བྱ་བའི་གདུལ་བྱའང་མིར་གྱུར་པའི་སེམས་ཅན་ཙམ་དུ་མ་ཟད། མི་མ་ཡིན་པའི་ལྷ་ཡི་བྱང་ཆུབ་སེམས་དཔའི་འཁོར་ཚོགས་རྒྱ་ཆེ་བྱུང་ཞིང་། ཐེག་པ་ཆེན་པོའི་གཞུང་རྣམས་སྡེ་སྣོད་གསུམ་པོ་བཀའ་བསྡུ་མཛད་པའི་ཁོངས་སུ་ཚུད་ཡོད་མེད་བཤད་ཚུལ་མི་མཐུན་པ་མང་ཡང་། ཐེག་ཆེན་གྱི་བཀའ་བསྡུ་བྱམས་འཇམ་དབྱངས་སོགས་ཀྱིས་མཛད་ཚུལ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་རྟོག་གེ་འབར་བར་གསུངས་པས། བཅོམ་ལྡན་འདས་ཀྱིས་ཡོངས་གྲགས་ཆོས་འཁོར་བསྐོར་བའི་ཚེ་ན། གང་ཟག་སྤྱི་ཁྱབ་ལ་གསུངས་པ་དེ་རྣམས་ཐེག་དམན་གྱི་ཆོས་སུ་གྱུར་པའི་རང་བཞིན་གྱིས་གྲངས་མང་བར་གྱུར་པ་དང་། གདུལ་བྱ་ལས་དང་སྨོན་ལམ་གྱི་རྟེན་འབྲེལ་ཚོགས་ཤིང་། བློ་གྲོས་ཆེ་བའི་ལྷ་དང་མི་ཡི་རྟེན་ཅན་གྱི་བྱང་སེམས་ལས་དག་གཙོ་བོར་གྱུར་པ་རྣམས་ལ། བྱ་རྒོད་ཕུང་རི་ལ་སོགས་པར་ཐེག་ཆེན་གྱི་ཆོས་འཁོར་གསུངས། རང་རེའི་མཐུན་སྣང་དུ་བྱ་རྒོད་ཕུང་བོའི་རིའི་སྟེང་སྐྱེ་བོ་བརྒྱ་ཕྲག་དུ་མ་ཤོང་བའི་ས་ཁྱོན་ལས་མེད་ཀྱང་། ལས་དག་པ་རྣམས་ཀྱི་ངོ་ལ་གྲུབ་ཚུལ་མི་འདྲ་བ་ཡོད། དེ་ལྟར་བཅོམ་ལྡན་འདས་ཀྱིས་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དངོས་སུ་གསུངས་པའི་གདུལ་བྱར་ཡོད་པའི་འཇམ་དབྱངས་ལ་ཟབ་མོའི་ལམ་གྱི་རིམ་པའི་བཀའ་བབས་ཤིང་། བྱམས་པ་མགོན་པོ་ལ་རྒྱ་ཆེ་བའི་ལམ་གྱི་རིམ་པའི་བཀའ་བབས་ཏེ་རིམ་པར་བརྒྱུད་ནས་བྱུང་། བྱམས་འཇམ་དབྱངས་གཉིས་པོ་དེ་ངེས་པ་དོན་ལ་སངས་རྒྱས་ཡིན་ན་ཡང་། སྟོན་པ་བཀའ་དྲིན་ཅན་དེས་ཆོས་སྟོན་པའི་ཚེ་ན་ཉེ་བའི་སྲས་ཆེན་བརྒྱད་ཀྱིས་སྟོན་པའི་འཁོར་དུ་ལྷ་ལྟ་བུའི་ཚུལ་བཟུང་བའི་བྱང་ཆུབ་སེམས་དཔའ་ཆོས་ཉན་པ་འཁོར་དུ་འདུས་པ་དུ་མའི་ནང་ནས་དམིགས་བསལ་ཅན་དུ་གྱུར། རྗེ་བཙུན་འཇམ་པའི་དབྱངས་ནི་སངས་རྒྱས་ཐམས་ཅད་ཀྱི་མཁྱེན་པའི་རང་གཟུགས་སུ་བཤད་པ་ལྟར། མཁྱེན་པའི་ཡོན་ཏན་དེ་ཉིད་དངོས་སུ་བྱིན་རླབས་ཀྱི་རྣམ་པར་ཤར་ནས་སྲས་ཀྱི་ཐུ་བོར་བྱོན་ཏེ་འཁོར་གྱི་ཚུལ་དང་གཙོ་བོའི་ཚུལ་སོགས་གདུལ་བྱའི་ཁམས་དང་མོས་པའི་དབང་ལས་རྣམ་པ་སྣ་ཚོགས་ཤིག་འཆར། དེ་ལྟར་བྱམས་འཇམ་དབྱངས་ནས་རིམ་པར་མི་ཡི་རྟེན་ཅན་གྱི་འགྲེལ་བཤད་གཞན་ལ་མ་ལྟོས་པར་རྒྱལ་བའི་གསུང་རབ་ཀྱི་དགོངས་པ་རང་རང་དབང་དུ་འགྲེལ་བར་མཛད་པའི་སློབ་དཔོན་ཀླུ་ཐོགས་གཉིས་ལ། ཟབ་རྒྱས་ཀྱི་གདམས་པ་གཉིས་པོ་བརྒྱུད་པའི་ནང་ནས་ཐོགས་མེད་སྐུ་མཆེད་གཉིས་ཀྱིས་རྒྱ་ཆེ་བའི་ལམ་གྱི་རིམ་པ་རྣམས་བཀའ་བབས་ཐུགས་འགན་ལྟ་བུར་བཞེས་ཤིང་། མགོན་པོ་ཀླུ་སྒྲུབ་ཀྱི་སྐབས་སུ་བབས་པའི་རྩལ་འདོན་གནང་བས་ཟབ་མོའི་ལམ་གྱི་རིམ་པར་ཕྱག་རྗེས་བླ་ན་མེད་པ་འཇོག་པར་གནང་སྟེ། རྒྱ་ཆེ་བའི་ལམ་གྱི་རིམ་པར་ཞར་ལ་བསྟན་པར་མཛད་པ་ནི་དབུ་མ་རིན་ཆེན་ཕྲེང་བ་ལྟ་བུར་ཟབ་རྒྱས་ཀྱི་ལམ་གྱི་རིམ་པ་ཆ་ཚང་བསྟན། དེ་ལྟར་ཟབ་རྒྱས་ཀྱི་བརྒྱུད་པ་གཉིས་ནས་རྒྱ་ཆེ་བའི་ལམ་གྱི་རིམ་པ་བླ་མ་གསེར་གླིང་པ་ནས་བརྒྱུད་པ་དང་། ཟབ་མོའི་ལམ་གྱི་རིམ་པ་བླ་མ་རིག་པའི་ཁུ་བྱུག་ནས་བརྒྱུད་པ་གཉིས་ཀ་འཕགས་ཡུལ་གྱི་པཎྜི་ཏ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་གསན་པས། དེ་ནས་ཟབ་རྒྱས་ཀྱི་གདམས་པ་གཉིས་པོ་ཆུ་བོ་གཅིག་འདྲེས་སུ་བྱུང་བ་ལ་ལམ་གྱི་རིམ་པ་གཅིག་ཏུ་བསྡུས་ཏེ་བསྟན་པའི་ལམ་རིམ་ཀུན་གྱི་རྩ་བ་བྱང་ཆུབ་ལམ་གྱི་སྒྲོན་མ་ཞེས་བྱ་བ་བོད་དུ་མཛད། ཇོ་བོ་རྗེ་བོད་དུ་ཕེབས་སྐབས་ལྷ་བླ་མ་བྱང་ཆུབ་འོད་ཀྱིས་བོད་སྤྱི་ལ་ཕན་པའི་ཆོས་ཤིག་གནང་བའི་སྐུལ་མ་ཞུས་པས། གསོལ་བ་འདེབས་ཚེ་དེ་ལ་ཇོ་བོ་རྗེ་ཤིན་ཏུ་དགྱེས་ནས། སློབ་མ་བཟང་པོ་བྱང་ཆུབ་འོད་ཀྱི་སྐད་གྱུར་པས་ཞེས་ལམ་རིམ་གྱི་བོར། དེ་ལྟར་གསུངས་པ་ལ་བསམ་ན། བོད་ཀྱི་ཆོས་རྒྱལ་བྱང་ཆུབ་སེམས་དཔའ་དེས་བོད་འབངས་སྤྱིའི་དོན་ལ་དགོངས་པ་བཞེས་ཚུལ་ཧ་ཅང་གི་གནད་ཆེ། སྤྱིར་ན་ཇོ་བོ་རྗེས་འཕགས་ཡུལ་ནས་སྙན་གྲགས་ཡོད་པའི་བླ་མ་ཞིག་བོད་ཡུལ་དུ་སྤྱན་དྲངས་ཐུབ་པ་དང་། ལྷག་པར་གཉེར་དང་འཚང་རྒྱ་བའི་གསང་སྔགས་ཀྱི་གདམས་པ་ཟབ་མོ་གཞན་སུ་ལ་ཡང་མེད་པ་ཞིག་ངེད་ལ་གནང་རོགས་ཞེས་མ་ཞུས་པར། བོད་སྤྱི་ལ་ཕན་པའི་ཆོས་ཤིག་ཞུས་པ་མ་ཟད། སྐབས་དེར་བོད་དུ་རྒྱལ་རབས་41པ་གླང་དར་མས། རྒྱལ་བསྟན་ཉམས་ཉེས་བཏང་བའི་གོད་ཆག་གི་འབྲས་བུར་གསང་སྔགས་འཆལ་སྤྱོད་ཚུལ་མིན་ཡོད་པ་དག་ཐེར་གནང་བར་གསོལ་བ་བཏབ་པ་དེ་རྣམས་མཛད་རྗེས་ཤིན་ཏུ་ཆེ་བ་ཡིན། ཇོ་བོ་རྗེ་ལ་སློབ་མ་དཔག་ཏུ་མེད་པ་ཡོད་པའི་ནང་ནས་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཞེས་བྱ་བའི་སློབ་མ་ཐུན་མོང་མ་ཡིན་པ། ཚངས་སྤྱོད་ལ་དགེ་བསྙེན་གྱི་རྟེན་དུ་གནས་པའི་སྐྱེས་བུ་དམ་པ་དེ་ལ། ཟབ་རྒྱས་ཀྱི་གདམས་པ་གང་ཡོད་པ་ཐམས་ཅད་གནང་བས་མཚོན། རྒྱལ་བསྟན་དྲི་བྲལ་སླར་གསོའི་རྣམ་ཐར་བཟང་བོ་ལྷུར་བཞེས་མཛད། འབྲོམ་སྟོན་ཆོས་ཀྱི་རྒྱལ་པོ། ཇོ་བོ་བཀའ་གདམས་པའི་བསྟན་པའི་བདག་པོར་གྱུར་ཏེ་རྭ་སྒྲེང་ཕྱག་བཏབ་ཅིང་། དེ་ནས་ཇོ་བོ་རྗེས་ལྷ་གཅིག་དུམ་ཀ་རའི་བསྟན་པའི་སྲོལ་ཚུགས་ནས་པོ་ཏོ་བ་ལ་སོགས་པའི་བཀའ་གདམས་པའི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་རྣམས་ལ། ཇོ་བོ་རྗེས་བྱང་ཆུབ་ལམ་སྒྲོན་ཐོག་ནས་སྐྱེས་བུ་གསུམ་གྱི་ལམ་རིམ་བསྟན་པ་གཅིག་ནས་གཅིག་ཏུ་བརྒྱུད་པ་སྟེ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས། གྲྭ་སྐོར་མཁན་ཆེན་ཆོས་སྐྱབས་བཟང་པོ་ལས་བཀའ་གདམས་གཞུང་པ་བའི་བརྒྱུད་དང་། ལྷོ་བྲག་རིན་ཆེན་ནམ་མཁའ་རྒྱལ་མཚན་ལས་བཀའ་གདམས་ལམ་རིམ་པ་དང་། བཀའ་གདམས་མན་ངག་པའམ་བཀའ་གདམས་མན་ངག་པའི་བརྒྱུད་པ་གཉིས་ཀ་གསན་ཏེ། དེ་ནས་བརྒྱུད་པ་གསུམ་པོ་ཆུ་བོ་གཅིག་འདྲེས་སུ་བཞུགས་པ་དེ་ཕྱིན་ཆད་ནས་རྗེ་བླ་མའི་ལུང་རྟོགས་ཀྱི་བསྟན་པ་ཕྱོགས་ཀུན་ཏུ་སྤེལ་བའི་མཁས་གྲུབ་ཀྱི་སློབ་མ་གནམ་གྱི་སྐར་མ་དང་སའི་གྲགས་པ་ལྟ་བུར་ཁྱབ་པར་གྱུར་པས་རིམ་བཞིན་སྤེལ་བར་མཛད་པར་ལྟར། རྒྱུད་ཚད་ཡང་དེ་ཉིད་དུ་འོང་བའི་ཚོད་ཙམ་དུ་གདའ་ན་ཡང་། དེང་སང་ནི་རང་རང་གི་དགོན་པའི་བླ་རབས་འདྲེན་པ་ཙམ་དང་། བར་སྐབས་ཀྱི་བརྒྱུད་པའི་ཁུངས་མེད་པར། གཞན་ལ་སྟོན་པ་སོགས་སྣང་ཚུལ་མཐའ་ཡས་སོ་ཞེས་གསུངས་པ་ལྟར། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོར་ཁྱད་འཕགས་ཆེས་ཅི་རིགས་ཡོད་པའི་སློབ་མ་བཟང་བོ་འཁོར་དག་པ་རྣམ་བརྒྱད་ལ་སོགས་པ་སྡེ་ཚན་དུ་བསྡུས་པ་དང་ཡན་གར་བ་ཇི་སྙེད་ཅིག་བྱུང་བ་རྗེ་བླ་མའི་རྣམ་ཐར་ཁག་ཏུ་གསལ་བ་ལྟར། དེ་རྣམས་ཀྱི་ནང་ནས་སྐབས་འདིར་འཇམ་མགོན་བླ་མའི་བཞེད་གཞུང་བྱང་ཆུབ་ལམ་གྱི་རིམ་པའི་བཀའ་སྲོལ་དྲི་མ་མེད་པ་འཛིན་སྐྱོང་སྤེལ་བའི་སྒོ་ནས་ཟམ་མ་ཆད་པར་ལེགས་པར་བགྱིས་ཏེ། ད་ལྟ་ཡང་མཐའ་དབུས་ཀུན་ཏུ་དར་ཞིང་རྒྱས་པར་མཛད་པའི་བཀའ་དྲིན་གྱི་བདག་ཉིད་ཅན་དུ་མའི་ནང་ནས་མངོན་པར་འཕགས་པའི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་བྱུང་བ། ལམ་རིམ་ཆེན་མོ་བླ་བརྒྱུད་དུ་བཞུགས་པའི་ཁོངས་ནས་རྗེ་དགེ་འདུན་གྲུབ་པ་ནས་གོང་ས་ལྔ་པ་ཆེན་པོའི་བར་གྱི་རྒྱལ་དབང་སྐུ་ཕྲེང་སོ་སོའི་མཛད་རྣམ་སྙིང་བསྡུས་རེ་འགོད་པ་ལ།